གྲོགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ད་ཁྱེད་རང་གིས་ད་ལྟ་ཡུ་ཊུབ་ད་ལྟ་ང་རང་རང་གི་སྐད་ཆ་བཤད་འཇོག་བྱེད། བོད་རྒྱལ་ལོ་ནང་ལ་སྐད་ཆ་བཤད་འཇོག་བྱེད་དེ་ང་རང་གི་ཡུ་ཊུབ་དེ་ད་སོ་སོ་གི་སྐད་ཆ་དེ་སོ་སོ་བདག་པོ་རྒྱག་ནས་འགན་འཁུར་ནས་རེད་བ། དྲ་ཚིགས་ཤིག་བཟོས་དེ་ནང་བཏང་ཡིན་པ། ཨོ་འདི་གཅིག་བྱས། འདི་རེད། ད་ལྟ་སི་ནོ་མེན་ཟེར་ཞིག་འདུག་ཁོ་གིས་ད་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་ནས་མཚན་སྨད་བཟོས་ནས་བཟོ་གི་འདུག་ཅི་ཅི་ཅི་གཉིས་གཉིས་གཉིས་མང་པོ་བཤད་སོང་། ད་ལྟ་འདི་ངའི་ཡུ་ཊུབ་གི་དྲ་ཚིགས་ཅིག་བཟོས་འདུག་འདིའི་ནང་ལོགས་ལ་ཡ་ད་གསལ་པོ་གསལ་རྐྱང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཚན་དང་ཨ་ནི་བརྙན་ཐུང་། དེ་ནས་སྐུ་པར། དེ་ཚོ་བེད་སྤྱོད་ལོག་པ་སུས་བཏང་གི་ཡོད་མེད། གསལ་ཞིང་གསལ་བ་རེད་བ། མིང་མེད། ད་དེ་ཚོ་གཅིག་གི་སྐད་ཆ་ཅི་ཡང་མ་བཤད་པ་བྱས་དེ་འདྲའི་རྐྱང་རྐྱང་ཅིག་བཏང་ནས་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲའི་རྐྱང་རྐྱང་ཅིག་བཏང་། གནས་ཚུལ་ཡིན་ལ་མེད་ལ་ཅིག་བཀྲམ་ནས་སྤྱི་ཚོགས་ནང་ལོགས་ལ་ཡ། གླེང་སློང་མང་པོ་ཞིག་བཟོ་གི་འདུག་འོ་འདི་རེད། སྤྱིར་བཏང་ངས་དེ་ཅིག་ཡུ་ཊུབ་གི་དྲ་ཚིགས་དེ་ཚོ་མར་ཡག་པོ་ཅིག་གཟིགས་དང་། ད་ལྟ་འདི་ནང་ལོགས་ལ་ཡ་ད་བརྙན་ཐུང་བླུགས་བཞག་པ་ཡོངས་རྫོགས་ཅིག་དངོས་གནས་ཁོ་རང་ངས་ཅིག་རྒྱལ་བ་དོན་གྱི་བདག་པོ་ལ་ཡ་མཚན་སྨད་ཞུས་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། དངོས་གནས་ཁོ་རང་བེད་སྤྱོད་ལོག་པ་བཏང་བཞག་པ་རྩ་བ་ཉིད་ནས་མེད། ད་ཡིན་ནའི་ལས་ཅིག་མི་ངན་རེ་ཟུང་ཅིག་གིས་ད་ཅིག་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་གཡོག་ཡ་འདི་ད་ང་རང་ཚོ་ག་རེ་ཟེར་དགོས་རེད་ད། ཕྱི་ལོ་1959་སྔོན་ནས་ཟེར་ནས་འདྲ། ད་ག་ནང་བཞིན་བཙན་བྱོལ་ནང་ལ་ཚུར་སླེབས་ཚར་བའི་རྗེས་ལ་ཟེར་ནས་འདྲ། ད་ཅིག་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་གཡོག་ཡ་འདི་ཁོ་རང་ཚོ་གི་ལུགས་སྲོལ་རེད་བ། བྱས་ཙང་འདི་ནི་ང་ལ་ཡ་ཅིག་མི་དཀར་པོ་ལ་ཡ་ཞྭ་མོ་ནག་པོ་ར་ཅིག་གཡོག་ནས་ཨ་ནི་ཕ་ནས་མར་ལ་ཡ། ཚོགས་པ་ནང་ལོགས་ནས་ཕྱིར་འབུད་རེ་བཏང་ག་བྱེད་ཀྱི་འདུག་བ། གུས་པ་ང་རང་ཕྱིར་འབུད་བཏང་བ་ལ་ཡ་འགྱོད་པ་སྤུ་ཙམ་མེད། དེ་ནས་ད་ག་ནང་བཞིན་ཅིག་ཚོགས་པ་དེ་འདྲའི་འདྲ་བོ་ནས་མར་ཅིག་ཕྱིར་འབུད་བཏང་བ་དེ་ལ་ཡ་བློ་ཕམ་ཡང་གང་ཡང་མེད་རོ། ང་རང་གིས་བཤད་བཞག་པ་གཏམ་དེ་ཚོ་ང་རང་གིས་བདག་པོ་བརྒྱབ་ང་རང་འགྲོ་བསྡད་ཀྱི་ཡོད་བ། ཚོགས་པ་སྐྱིད་སྡུག་ག་བ་ལ་ཡ་སྐད་ཆ་བཤད་པ་ཡིན་ནའི་འདྲ། ལྟ་འཕྲིན་ཚོགས་པ་ག་འདྲའི་ཅིག་ལ་སྐད་ཆ་བཤད་པ་ཡིན་ནའི་འདྲ། སོ་སོ་གི་ལྟ་བ་ལངས་ཕྱོགས། སོ་སོའི་གི་ཨ་ནི་ཅིག་ཉིན་རེ་ཟེར་ནའི་འདྲ། བདུན་རེ་ཟེར་ནའི་འདྲ། ཟླ་རེ་ཟེར་ནའི་འདྲ། སོ་སོ་གི་བསམ་ཚུལ་འདི་མར་སྤུངས་དགོས་རེད། སོ་སོ་གི་བསམ་ཚུལ་སྤུངས་པ་ནང་བཞིན་སོ་སོ་གི་ཨ་ནི་སྐད་ཆ་འདི་ལ་ཡ་བདག་པོ་རྒྱག་ནས་འགྲོ་བསྡད་དུས་ཨ་ནི་ཁོ་རང་ཚོ་གལ་ཆེ་ཡོད་མ་རེད་ད་ཁོ། ད་ལྟ་ཡིན་ནའི་འདྲ། ངའི་སྐད་ཆ་ང་རང་གི་བཤད་བཞག་པ་ང་རང་གི་བརྙན་ཐུང་བདག་པོ་རྒྱག་བཞག་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཅིག་མཚན་དང་དེ་ཚོ་བེད་སྤྱོད་ལོག་པ་སུས་བཏང་གི་ཡོད་མེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་སུས་ཞུ་གི་ཡོད་མེད། དེ་གའི་ཆ་ཚང་ཅིག་ངས་ད་ལྟ་དེ་ཡུ་ཊུབ་གི་དྲ་ཚིགས་ཅིག་བཏང་འདུག་བ། འདི་ནང་ལ་ཡ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ།